མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་ད་ཁ་སང་དེ་རིང་མཁན་པོ་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མང་ཚར་གཅོད། ཁོ་རང་གཉིས་ཀྱི་བར་ལ་སྐྱེ་བ་སྔ་ཕྱི་གི་སྐོར་ནས་རྩོད་པ་ཅིག་ཡོང་འདུག་ག་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་གཉིས་ད་སེམས་གཙོ་སྨྲ་བའི་གི་ཕྱོགས་སུ་བསྡད་བྱས། ད་ཁོ་རང་གི་དངོས་གཙོ་སྨྲ་བའི་གི་ཕྱོགས་སུ་ལངས་པའི་གི་དགེ་བཤེས་ལོ་མང་ཚར་གཅོད། དགེ་བཤེས་ལོ་མང་ཚར་གཅོད་ད་ཁོ་རང་གི་ཁ་གྲག་ཡ་མེད་པ་བཟོས་བཞག་ཡོད་གསུང་གི་འདུག་བ། དགེ་བཤེས་ལོ་མང་ཚར་གཅོད་ཁོ་རང་ཡང་ཚན་རིག་ད་དངོས་གཙོ་གི་ཕྱོགས་སུ་ལངས་བྱས། ད་ནང་པ་སངས་རྒྱས་པའི་གི་གཞུང་ནང་ལ་བཤད་བསྡད་ཡ་གི་ད་ང་ཚོ་སྐྱེ་བ་སྔ་ཕྱིའི་སྐོར་དེ་གས་དེ་ཁུངས་ཞེ་དྲག་འཁྱོལ་གི་མི་འདུག་ཨ་ནི་ཁོ་རང་གི་ཚན་རིག་གི་ཐོག་ནས་ཕར་བདེན་པ་ར་སྤྲོད་ཀྱི་ཐོག་ནས་ཞིབ་འཇུག་གི་ཐོག་ནས་ཡང་གསུང་བཤད་དེ་འདྲ་གནང་གི་འདུག་ག་ད་དེ་རིང་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་ཀྱི་ཡིན་ད། སྤྱིར་བཏང་ནས་ང་ཚོས་ད་སེམས་གཙོ་དང་དངོས་གཙོ་གི་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རྩོད་པ་དེ་ད་ལོ་ཁ་ཤས་ཅིག་གི་རྩོད་པ་མ་རེད་པ། ལོ་ངོ་བརྒྱ་ཕྲག་ལོ་ངོ་སྟོང་ཕྲག་མང་པོ་ཅིག་གི་ཡར་སྔོན་ནས་ད་བཤད་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་གི་ནང་པའི་ས་ལ་བསྡད་ཅིག་སྐྱེ་བ་སྔ་ཕྱི་ཡོད་པ་གཞི་བཞག་གི་ཐོག་ནས་ཚན་རིག་པ་ལ་ག་འདྲས་བྱས་ནས་ཕར་ཁ་གྲག་ཡ་མེད་པ་བཟོ་དགོས་རེད། ངས་བསམ་ན་དཀའ་ལས་ཁག་པོ་ཡིན་རྒྱུ་རེད། ང་ཚོ་ནང་པ་སངས་རྒྱས་པའི་གི་དཔེ་ཆ་བཞག་ན་ད་སློབ་དཔོན་དཔའ་བོ་རེད། སློབ་དཔོན་ལེགས་ལྡན་རེད། ཨ་ནི་སློབ་དཔོན་ཞི་བ་འཚོ་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་ཆོས་ཀྱི་གྲགས་པ་རེད། ཁོང་ཚོས་ཀྱི་རིགས་པ་མང་པོ་ཅིག་བཀོད་ཡོད་རེད། གང་པ་མངོན་སུམ། མྱོང་བ་མངོན་སུམ། རིགས་འདྲ་མངོན་སུམ། དཔེ་ཆ་བཞག་པ་ཡིན་ན་ལུ་གུ་དེ་མ་སྐྱེ་དུས་ཙམ་པ་ལ་སྦེ་ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ད་སྐྱེ་བ་སྔ་ཕྱི་འདུག་ག་མ་གཏོགས་པའི་ཁོ་རང་མ་སྐྱེ་དུས་ནས་སྦེ་ཟེར་ཤེས་ཀྱི་མ་རེད་པ་ཟེར་ཡག་གི་བཟོ་འདྲ། ཨ་ནི་ཡང་སྐྱེ་བ་སྔ་ཕྱི་འདུག་ག་རྒྱུ་མཚན་ག་རེ་རེད། ཁོ་རང་རྣམ་ཤེས་ཡིན་པའི་ཕྱིར། རྣམ་ཤེས་ཡིན་པ་ཡིན་ཙང་ཁོ་རང་གི་རྒྱུན་གཅིག་ཏུ་བྱེད་པའི་གི་སྐད་ཅིག་སྔ་མ་དེ་ཡང་ཁོ་རང་རྣམ་ཤེས་ཡིན་དགོས་ཀྱི་རེད། དེ་མེད་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡག་གི་བཟོ་འདྲ། ད་དེ་རིགས་པའི་ཐོག་ནས་འགྲོ་གི་ཡོད་རེད་བ། ད་མྱོང་བ་གི་ཐོག་ནས་གང་ཟག་སྒེར་གྱི་རེད་བ། གང་ཟག་ཁ་ཤས་ཅིག་གི་སོ་སོའི་གི་མྱོང་བའི་གི་སྟོབས་ཀྱིས་ད་སྐྱེ་བ་སྔ་ཕྱི་ཡོད་པ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་མྱོང་བ་དེ་སོ་སོ་རང་ལ་འགྲོ་གི་རེད་མ་གཏོགས་པའི་གི་གཞན་ཕ་རོལ་པོའི་གི་བློ་ཁ་དེ་དེའི་ཕྱོགས་སུ་ཕར་འགྲོ་ཐུབ་ཀྱི་མ་རེད་བ། དེའི་ཕྱོགས་སུ་ཕར་འགྱུར་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་སེམས་གཙོ་ང་ཚོ་ནང་པ་གི་ངོས་ནས་བཤད་པ་ཡིན་ན་ཡང་། ད་སྐྱེ་བ་སྔ་ཕྱི་ཡོད་མེད་ཟེར་ཡ་དེ་མྱོང་བ་དང་རིགས་པ་ག་ཚོད་ཅིག་གི་ཐོག་ནས་བསྒྲུབས་པ་ཡིན་ན་ཡང་། སོ་སོ་རང་ལ་བསྒྲུབས་བསྡད་ཡ་ཅིག་མ་གཏོགས། སོ་སོ་རང་ལ་ཡ་ཕར་ཡིད་ཆེས་དེ་གོང་འཕེལ་བཏང་བསྡད་ཡ་ཅིག་མ་གཏོགས་པའི་གི་གཞན་ཚན་རིག་པ་དང་ཁ་བྲལ་མེད་པ་ཅིག་བཟོ་དཀའ་ལས་ཁག་པོ་རེད། དེ་ག་ནང་བཞིན་དེ་མི་ཁ་ཤས་ཅིག་གིས་དྲན་གྱི་འདུག་བ། དེ་ལབ་ཕར་རྒྱབ་ནས་བཀྲ་ཤིས་ཟེར་ཡ་ཅིག་འདུག་ཁོས་སྐྱེ་བ་སྔ་ཕྱི་དྲན་གྱི་འདུག་ཟེར་ཡ་གི་བཟོ་འདྲ། ད་དེ་རྒྱུ་མཚན་ཡང་དག་འགྲོ་གི་མ་རེད། དེ་ཅིའི་ཕྱིར། ད་ཁོ་རང་དངོས་གཙོར་སྨྲ་བའི་གི་ཚན་རིག་པ་ཅིག་གི་ངོས་ཐད་ནས་བཤད་པ་ཡིན་ན། ད་ཁོང་ཚོས་གི་ཞིབ་འཇུག་བྱེད་ཀྱི་ཡོད་རེད། རྣམ་ཤེས་ཟེར་ཡ་དེ་ག་འདྲ་རེད་འདུག་ད་ཡིན་ནའི་ལས་རྣམ་ཤེས་ཟེར་ཡ་དེ་ཁོ་རང་གཟུགས་རགས་པ་མ་རེད་བ། རྣམ་ཤེས་ཟེར་ཡ་དེ་ཁོ་རང་ཕྱི་ལོགས་ཀྱི་བེམ་པོ་ནང་བཞིན་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཚན་རིག་པ་ཟེར་ཡ་དེ་ཁོ་རང་གི་བརྟག་དཔྱད་ཞིབ་འཇུག་བྱེད་ཡ་དེ་ད་ཁོ་རང་ཚོ་ཁྱད་ཆོས་གཙོ་བོ་རེད་བ། ད་རྣམ་ཤེས་ཟེར་ཡ་དེ་ཁོ་རང་ཕྱི་ལོགས་ཀྱི་རྡུལ་དུ་གྲུབ་པ་བེམ་པོ་ཅིག་མིན་པའི་ཚུལ་ཁོ་རང་ཚོས་གི་ད་ཞིབ་འཇུག་བྱེད་ཐབས་བྲལ་བ་རེད། ད་ཁོང་ཚོས་གི་རྣམ་ཤེས་དེ་ཡོང་ས་གི་ཀླད་པ་དང་། ཨ་ནི་ཀླད་པའི་གི་རྫས་དང་། ཨ་ནི་ལུས་པོ་གི་དབང་རྩ་དང་ད་དེ་གས་ལ་ཡང་ཞིབ་འཇུག་བྱས་ན་མ་གཏོགས་པའི་གི་རྣམ་ཤེས་ཟེར་ཡ་དེ་ཁོང་ཚོས་གི་ཧ་གོ་གི་མ་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་ད་ཁོང་ཚོས་གི་ཚན་རིག་པས་ག་རེ་ཟེར་གི་ཡོད་རེད། རྣམ་ཤེས་ཟེར་ཡ་དེ་ཁོ་རང་ཀླད་པའི་གི་ནུས་པ། དབང་རྩ་གི་ནུས་པ་ཅིག་རེད་ཤག་མ་གཏོགས་པའི་གི་ད་དེ་ལས་གཞན་པའི་གི་ཡན་གར་བ་ཅིག་རམ་རྒྱག་ཐུབ་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར་གྱི་ཡོད་རེད། ད་ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་ར་སྤྲོད་ཀྱི་ཐོག་ནས་འགྲོ་དགོས་རེད་བ། བདེན་པ་ར་སྤྲོད་དེ་མང་ཆེ་བ་དེ་ཁོ་རང་མངོན་སུམ་གྱི་ཐོག་ནས་ང་ཚོས་གི་སྒྲུབ་དགོས་པ་ཡིན་ཙང་། ད་སྐྱེ་བ་སྔ་ཕྱི་ཟེར་ཡ་དེ་རྣམ་ཤེས་ཟེར་ཡ་དེ་སྒྲུབ་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། མ་གཞི་ནས་ང་ཚོས་ཚན་རིག་ཟེར་ཡ་དེ་དེ་འདྲའི་བསམ་བློ་བཏང་དགོས་རེད། ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་ཡིན་པ་དང་ཚད་མ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ཅིག་བསམ་གྱི་འདུག་བ། ཚན་རིག་དང་མཐུན་ན་ཡག་པོ་རེད། ཚན་རིག་དང་མ་མཐུན་ན་རྫུན་མ་རེད་ཟེར་ཡ་གི་བཟོ་འདྲ་བོ་དེ་འདྲའི་བསམ་མཁན་ཡོད་རེད་ད། དེ་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཨིན་སི་ཊན་དང་དེ་པོ་ཕ་ཝར་ཁོ་རང་གཉིས་ཁ་བརྡ་བྱེད་པའི་བརྒྱུད་རིམ་གྱི་ནང་ལ་ཡང་འདི་འདྲའི་ཅིག་གི་ངེས་ཤེས་ཅིག་རྙེད་པ་རེད། འོ་ད་ཚན་རིག་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་སྔ་མས་བཤད་པ་དེ་ཚན་རིག་པ་ཕྱི་མ་དེ་ཚོས་དགག་པ་བརྒྱབ། ཚན་རིག་པ་ཕྱི་མ་དེ་ཚོས་ཀྱི་བཞག་པའི་གི་ཚན་རིག་གི་རྣམ་གཞག་དེ་ག་ཡང་ཕྱི་མ་ཕྱི་མ་དེ་ཚོས་དགག་པ་བརྒྱབ། ད་མདོར་ན་ཁོ་རང་གིས་བཤད་བཞག་པའི་སྐད་ཆ་དང་ང་ཚོས་ཀྱི་བདེན་དོན་སྐབས་དེ་དུས་ཀྱི་གནས་ལུགས་རེད་བསམ་བསྡད་དེ་ཚོ། སྐབས་དེ་དུས་ཀྱི་འཁྲུལ་མེད་རེད་བསམ་བསྡད་དེ་ཚོ་ཡང་ལོ་ཁ་ཤས་ཅིག་གི་རྗེས་སུ་མགོ་མཇུག་རྫོགས་བཞག་གི་འདུག་པ། ད་དངོས་གནས་དྲང་གནས་ཀྱི་ཚན་རིག་ཟེར་ཡ་དེ་ཁོ་རང་མཐར་ཐུག་གི་བདེན་པ་དེ་རེད་མི་འདུག་བ་བསམ་གྱི་ཨིན་སི་ཊན་དང་པོ་ཕ་ཝར་གཉིས་ཀྱི་གདམ་ཚིག་ག་རེ་རྙེད་པ་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ་དེ་ཚན་རིག་གི་མཚན་ཉིད་བཞག་གི་ཡོད་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ་རེད། ཆུ་མིག་ནང་ལ་གཅིན་པ་མ་བཏང་མ་གཏོགས་པའི་གི་ཅི་ཞིག་རེག་གི་རེད་ད་ཟེར་ཡག་གི་བཟོ་འདྲ་བོ་ཡོད་རེད་པ། ད་དེ་གའི་ཚང་མ་དེ་ག་རེ་རེད། གདོད་མའི་གི་ཚན་རིག་འདྲ་བོ་རེད། ད་ཆུ་མིག་ནང་ལ་ཡ་གཅིན་པ་བཏང་བཞག་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ནས་ཁོ་རང་ར་སྤྲོད་བྱེད་ཐུབ་ཀྱི་རེད་པ། ད་མི་གཅིག་གིས་ཆུ་མིག་ནང་ལ་གཅིན་པ་ཅིག་བཏང་བཞག་པ་ཡིན་ན་ཁོ་རང་དེ་འདྲའི་རེག་གི་ཡོད་མེད་དེ་ཁོ་རང་ར་སྤྲོད་བྱེད་ཐུབ་པ་ཡིན་ཙང་ཁོ་རང་ཡང་སྐབས་དེ་དུས་ཀྱི་ཚན་རིག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡང་རིམ་པས་རིམ་པས་ཁོ་རང་ད་ར་སྤྲོད་བྱེད་ཐུབ་ཡག་གི་གནས་ལུགས་མང་པོ་ཤེས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཡ། ང་ཚོ་སའི་གོ་ལ་དེ་ཉི་མ་ལ་བརྟེན་ནས་འཁོར་བསྡད་ཀྱི་ཡོད་རེད། ཉི་མ་དེ་སའི་གོ་ལ་བརྟེན་ནས་འཁོར་བསྡད་ཀྱི་ཡོད་རེད་ཟེར་ནས་སྐབས་དེ་དུས་ལོ་ངོ་སྟོང་ཕྲག་གཅིག་ཕྲག་གཅིག་གི་སྔོན་ལ་ཡ། མི་མང་ཆེ་བ་དེ་ཡིས་ཨོ་ད་ང་ཚོ་ཉི་མ་ཟེར་ཡ་དེ་སའི་གོ་ལ་ལ་བརྟེན་ནས་སྐོར་ར་བརྒྱབ་བསྡད་ཀྱི་འདུག་བ་ཟེར་ནས་སྡོམ་ཚིག་བཀོད་པ་རེད། དེ་སྐབས་དེ་དུས་ཀྱི་ཚན་རིག་རེད། ཡིན་ན་ཡང་སྐབས་དེ་དུས་ཀྱི་ཚན་རིག་ལ་ཡ་གཏན་འཁེལ་མི་འདུག་བ། ཡང་དེང་སང་ང་ཚོའི་དེང་སང་གི་ཚན་རིག་དེ་ཁོ་མགོ་མཇུག་རྫོགས་ཀྱི་ཡོད། རྒྱུ་མཚན་ག་རེ་རེད། དེང་སང་གི་ཚན་རིག་དེ་གིས་སའི་གོ་ལ་དེ་ཁོ་རང་ཉི་མ་ལ་བརྟེན་ནས་སྐོར་ར་རྒྱག་གི་ཡོད་རེད་བཤད་ཀྱི་ཡོད་རེད་བ། ད་དེང་སང་གི་ཚན་རིག་དེ་ཡ་བདེན་པ་མཐར་ཐུག་པ་རེད་ཟེར་ན་དེ་ཡང་གཏན་འཁེལ་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ཚན་རིག་ཟེར་ཡ་དེ་ཁོ་རང་བདེན་པ་མཐར་ཐུག་ཡིན་པའི་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ཚན་རིག་གི་མཚན་ཉིད་བཞག་ཟེར་དུས་ག་རེ་རེད། རྫུན་པ་ཡིན་པ་ར་སྤྲོད་ནུས་པ། ད་དེ་འདྲའི་འདྲ་བོ་ཅིག་ལ་བཞག་པ་རེད། ཁོ་རང་ལ་ཡ་ད་གཏིང་ཟབ་མེད། ད་ཁོ་རང་ལ་ཡ་ཚད་མཐོ་དམན་ཅིག་ཡོད་རེད་པ། ཡིན་ཡང་མཐར་ཐུག་ཟེར་ཡ་དེ་བཞག་ཁག་པོ་ཞེ་པོ་རེད། དེ་ཡིན་དུས་ཙམ་པ། འདི་ནི་ངས་སྡོམ་ཚིག་འདྲ་བོ་ཅིག་ག་རེ་བཤད་བསམ་གྱི་ཡོད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་དགོས་ཀྱི་མ་རེད། ཚན་རིག་པ་ཡང་ཁ་གྲག་ཡ་མེད་པ་བཟོ་དགོས་ཀྱི་མ་རེད། ལམ་ཁ་ཁ་ཁ་རེད། ཚན་རིག་པའི་ཞིབ་འཇུག་གི་ཁྱབ་ཁོངས་ག་རེ་རེད། ཕྱི་ལོགས་ཀྱི་རྡུལ་དུ་གྲུབ་པའི་གི་ཡུལ་དེ་ཚོ་རེད། ད་དེ་ཚོ་ང་ཚོས་བརྟག་དཔྱད་བྱེད་དུ་རུང་བ་རེད་པ། ང་ཚོ་ནང་པའི་ཤེས་བྱའི་ཁྱབ་ཁོངས་ག་རེ་རེད། སོ་སོའི་ནང་གི་ཉམས་ལེན། སོ་སོ་ནང་གི་རྟོགས་པ་རེད་པ། དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དེ་ཚན་རིག་དང་མཐུན་དགོས་ཀྱི་མ་རེད། ཚན་རིག་དང་མཐུན་ན་ཡག་པོ་ཡིན་པ་དང་ཚན་རིག་དང་མ་མཐུན་ན་སྡུག་པོ་ཡིན་པའི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དང་མཐུན་ན་ཏག་ཏག་བསྡད་ཀྱི་ཡོད་རེད། ད་མང་པོ་ཅིག་གིས་དྲི་བ་བཀོད་ཀྱི་རེད་པ། ད་འོ་ན་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡང་སྙིང་ཡོད་རེད་པས། ད་ང་ཚོས་ཐག་ག་འདྲས་བཅད་དགོས་ཀྱི་རེད། ཡ། མཁན་པོ་ཚུལ་ཁྲིམས་བློ་གྲོས་དང་ཨ་ནི་དགེ་བཤེས་ལོ་མ་ཚར་གཅོད་གཉིས་ཀྱིས་ཐག་ག་འདྲས་བཅད་ནས་ཆོད་སོང་། ཐག་ཆོད་ཀྱི་མ་རེད། ད་ཡིན་ནའང་ངའི་བསམ་ཚུལ་ག་འདྲ་ཡིན་ཟེར་ན། ངས་བསམ་ན། སྐྱེ་བ་སྔ་ཕྱི་ཡོད་མེད་དེ་གལ་ཆེན་པོ་མ་རེད། གལ་ཆེན་པོ་དེ་ག་རེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་རེད་ད་བསམ་ཡ་ཅིག་འདུག་ག། དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ལ་ཡ་དགག་བྱ་ཅིག་ཡོད་རེད། དེ་ལ་ཡ་དགོས་པ་ཅིག་ཡོད་རེད། སྤྱིར་བཏང་གི་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཁོ་རང་དགག་བྱ་དགོས་པ་ལ་ཡ་དཔེ་མི་སྲིད་པའི་ལྟ་དགོས་ཀྱི་རེད་ད། དགག་བྱ་དགོས་པ་དཔེ་ཆ་བཞག་ཡོད་ན། སེམས་ཅན་ཐམས་ཅད་ཨ་མ་མ་བྱས་པ་གཅིག་ཀྱང་མེད། ད་སེམས་ཅན་ཐམས་ཅད་ཨ་མ་རུ་སྒོམ་བསྡད་པས་ན་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཁོ་རང་ལ་ཡ་དགོས་པ་ཆེན་པོ་ཅིག་ཡོད་རེད། རིགས་པ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཚངས་པ་བདག་ཉིད་ཀྱིས་བཤད་པ་ནང་བཞིན་རེད། ད་ཨ་མ་མ་བྱས་པ་གཅིག་ཀྱང་མེད་ན་སེམས་ཅན་ཐམས་ཅད་དགྲ་བོ་མ་བྱས་པ་གཅིག་ཀྱང་མེད་རེད་པ། དགྲ་བོ་བྱས་པ་ཐམས་ཅད་ཀྱི་ད་ལྟའི་གི་དགྲ་བོ་ནང་བཞིན་དགྲ་ཆེན་པོ་རེད་པ། དགྲ་ཤ་ལེན་དགོས་རེད་པ། ད་ཁྱེད་རང་གིས་ཨོ་ཡིན་ས་རེད་བསམ་ག་བྱས། ད་སེམས་ཅན་ཐམས་ཅད་དགྲ་བོ་ཡིན་ཡ་བསམ་ནས་སྒོམ་བསྡད་པ་ཡིན་ན་སོ་སོ་སྡུག་གྱོང་རེད་པ། སོ་སོ་ཕར་ཚིག་པ་ཟ་ཁོང་ཁྲོ་ལངས། དེ་དགོས་པ་མི་འདུག་བ། དེ་དགོས་པ་ཟེར་དེ་ཧ་ཅང་གལ་ཆེན་པོ་རེད། ད་ཐོག་མར་ང་ཚོ་འགྲོ་བ་མི་ཆགས་དུས་ཙམ་པ་འགྲོ་བ་མི་དེ་སྐྲ་དང་སྤྲིན་གྱི་ལས་བྱུང་། ཨ་ནི་ཁོ་རང་གི་བློ་རིག་དེ་གོང་འཕེལ་ཕྱིན། ད་ཁོ་རང་གི་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ཡ་ཅིག་དེ་འདྲས་ཀྱི་སྒྲུང་འདྲ་བོ་བཟོ་འདྲ་བོ་ཐོག་མ་བཤད་མཁན་དེ་ངས་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་མཁས་པ་རེད་དྲན་གྱི་ཡོད། དེ་སྤྱི་ཚོགས་ལ་དགོས་མཁོ་ཡོད་རེད། དེ་གི་རྣམ་གཞག་དེ་སྐྱེ་བ་སྔ་ཕྱི་ཡོད་རེད་ད་བསམ་ཡ་དེ། རྒྱུ་མཚན་ག་རེ་རེད། སྤྱི་ཚོགས་ཁོ་རང་ལ་ཡ་སྒྲིག་གཞི་དགོས་མཁོ་རེད། མི་དང་མི་གི་བར་ལ་ཡ་འདྲ་འཁྲུག་མེད་པ། མི་དང་མི་གི་བར་ལ་ཡ་འགལ་བ་མེད་པ། གསོད་རེས་མེད་པ། གཏུབ་རེས་མེད་པ། ཨ་ནི་སྡེ་དང་སྡེ་གི་བར་ལ་ཡ་མཐུན་པོ་ཡོད་པ། རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་ཡ་བཙན་འཛུལ་མེད་པ། སོ་སོ་ཚེ་འདི་ལ་ཡ་སྡུག་པོ་ཅིག་ཡོད་པ་ཡིན་ན་མ་འོངས་པ་ལ་ཡ་རེ་བ་རྒྱབ་ས་ཅིག་ཡོད་པ། ཚེ་ཕྱི་མ་ལ་ཡ་རེ་བ་རྒྱབ་ས་ཅིག་ཡོད་པ། དེ་འདྲའི་ཅིག་གི་མི་ཆོས་ཀྱི་རྩ་བ་འདྲ་བོ་ཅིག་ཆགས་ཡོད་རེད། དེ་གི་བསམ་བློ་དེ། དེ་ཡིན་དུས་ད་ང་ཚོ་གདོད་མའི་གི་ཆོས་ལུགས་ཡོད་ཚད་ཐམས་ཅད་ཀྱིས་ད་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ནས་བཤད་ཀྱི་ཡོད་རེད། ད་གདོད་མའི་གི་ཆོས་ལུགས་ཀྱི་རྗེས་སུ་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་རེད། ཨ་ནི་ཁ་ཆེ་གི་ཆོས་རེད། ཡེ་ཤུ་གི་ཆོས་རེད། ད་ཐམས་ཅད་ཀྱིས་རྣམ་ཤེས་ཟེར་དེ་ཁས་ལེན་གྱི་འདུག་བ། ཁས་ལེན་དགོས་པའི་རྒྱུ་མཚན་ཡང་དེར་ཐུག་བསྡད་པ་རེད། དེ་ཡིན་དུས་ཙམ་པ་ག་དུས་ཡིན་ནའི་དགག་བྱ་དགོས་པ་ཟེར་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ང་རང་གི་བསམ་ཚུལ་དེ་འདྲ་ཡིན་ད། ཡིན་ན་ཡང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དཔེ་མི་སྲིད་པའི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡ་100%གི་ཡིད་ཆེས་ཡོད་མཁན་དེ་འདྲ་ཅིག་ཡིན། ཡིན་ན་ཡང་ངས་གཞན་པ་ལ་དེ་སྒྲུབ་ཐུབ་ཀྱི་མ་རེད། དཔེ་ཆ་བཞག་པ་ཡིན་ན་ད་དངོས་གཙོ་སྨྲ་བ་ཅིག་འདིར་སླེབས་སོང་ན། ངས་ཁོ་ལ་ཡང་ང་རང་གི་བསམ་ཚུལ་དེ་ཁོ་ལ་ཡ་ཕར་སྒྲུབ་ཐུབ་ཀྱི་མ་རེད། ག་དུས་ཡིན་ནའི་སྒྲུབ་ཁག་པོ་རེད། སྤྱིར་བཏང་གི་ཚད་མའི་ལུགས་ལ་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་དེ་གས་དེ་ད་ཁོ་རང་ཤིན་ཏུ་ཀུ་ཅོ་མ་རེད། ཀུ་ཅོ་རེད། ད་དེ་ཁོ་རང་དངོས་ཐོག་རིགས་པས་སྒྲུབ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ཡང་ངས་བསམ་ན་དཀའ་ལས་ཁག་པོ་རེད་ཞེས་བསམ་གྱི་ཡོད། ད་དེ་ཡིན་དུས་དད་པ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དགག་བྱ་དགོས་པ་ལ་བལྟ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་བཀྲ་ཤིས་བདེ་ལེགས།